ཞུ་ཤག་མ་ཎི་ཞུ་འདུག་ཨ། རང་འཛམ་བུ་གླིང་མི་མང་ལ་ཊི་བེཊ་ཨོ་ཁེ། བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ལྗོངས་གཏམ་བརྗོད་ཟློས་གར་ཚོགས་པའི་འཁྲབ་གཞུང་རྩོམ་པ་པོ་ཉི་མ་དོན་གྲུབ་ཡིན། དེ་རིང་ང་ཚོ་འཇའ་ཚོན་སྣ་ལྔའི་ལེ་ཚན་ནང་ཞལ་མཇལ་བྱུང་བར་དགའ་པོ་ཞེ་དྲག་བྱུང་། གཤམ་ལ་ངས་རྣམ་པ་ལྷན་རྒྱས་ལ་ངོ་སྤྲོད་ཞུ་ཡག་དེ་འཁྲབ་ཚན་ཐུང་གྲས་ཧ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡག་དེ་ཡིན། འཁྲབ་ཚན་འདིའི་ནང་ལོགས་ལ་ང་རང་ཚོ་གྲོང་གསེབ་ཀྱི་བབ་ཆགས་པའི་གི་བཟའ་ཚང་གཉིས་དང་ཕྱི་རྒྱལ་ནས་ཡུལ་སྐོར་ལ་ཕེབས་པའི་གི་སྐུ་མགྲོན་གཅིག་བར་དུ་གི་སྒྲུང་བཤད་ཡག་རེད། ད་བསྒྱུར་བཅོས་སྒོ་དབྱེ་བྱས་པའི་རྗེས་ལ་ཡིན་ན་ང་རང་ཚོ་བོད་ལ་མི་རིགས་གཞན་དང་རྒྱལ་ཁབ་གཞན་གྱི་བསམ་བློའི་འཁྱེར་སོ་ཡིན་ནའི་རེད། རིན་ཐང་ལྟ་བ་ཡིན་ནའི་རེད། དེ་ཚོ་སྣ་མིན་སྣ་ཚོགས་ཅིག་སླེབས་བསྡད་ཡོད་རེད། ཡིན་ནའི་རེད། ནམ་ཡང་འགྱུར་ལྡོག་མེད་པ་དེ་ག་རེ་རེད་ཟེར་ན་ང་རང་ཚོ་བོད་མི་རིགས་ཀྱི་བྱམས་དང་སྙིང་རྗེ་དེ་རེད། གཤམ་ལ་རྣམ་པ་ལྷན་རྒྱས་ནས་འཁྲབ་ཚན་དེ་གཟིགས་རོགས་གནང་། ལྷན་རྒྱས་ལ་དྲང་པོ་ཞུས་པ་ཡིན་ན། ད་དེང་སང་གཅིག་ནས་ཏང་གི་ཞིང་པ་ཕྱུག་པོའི་ལམ་ལུགས་འགྲོ་ཡག་སྲིད་ཇུས་དེ་ཡག་པོ་བྱས། གཉིས་ནས་གཟིགས་དང་ཡི་གེ། ང་ཚོའི་ལུང་པའི་ཕུ་གངས་རི་དེའི་སྐུ་དྲིན་གྱིས། ད་ཡིན་ན་ཕྱི་རྒྱལ་གྱི་ཡུལ་སྐོར་ཕེབས་མཁན་མང་དག་ཅིག་བྱས། ང་བུ་ཁྲིད་ཀྱི་ཟ་ཁང་དེ་ཚོགས་ཅིག་ཡོང་གི། ག་རེ་གནང་ག། དངོས་གནས་དངུལ་ལ་གྲངས་ཀ་བརྒྱབ་མ་ཚར་བ་བསྡད་དགོས་ཀྱི་འདུག་ག། འོ་ཙི། དེ། ད་ཡང་ང་ཨིན་ཇི་སྦྱང་ཡག་དུས་ཚོད་སླེབས་ཚར་ཤག། ག་རེ་གནང་ག། ད་ད་རེས་ལོ་གསར་ཚེས་པ་1་ཡིན་ནའི་ཨིན་ཇི་དེ་མ་སྦྱངས་ན་ཡོང་མི་འདུག་ག། ལྟོས་ཨ། རེད་ཟེར་ན་ཡེས། ཡེས་ཡེས་ཡེས། མ་རེད་ཟེར་ན་ནོ། ནོ་ནོ་ནོ། འགྲོ་ཟེར་ན་གོ། སྡོད་ཟེར་ན་སིཊ། བོད་པའི་མིང་ལ་ཊི་བེ་ཊི། ཧ་ལོ། ཧ་ལོ། ཧ་ལོ་ཧ་ལོ་ཧ་ལོ། ཨ་ལས། འོ་རེད། ད་ད་རང་ང་ཚོའི་ནང་གི་པ་ཕ་སྔ་མོ་ནས་བསང་བཏང་ག་ཕྱིན་སོང་། ག་རེ་བྱེད་ཀྱི་བསྡད་ཡིན་ན། མ་གཞི་ནས། ད་ད་རེས་བོད་པའི་ལོ་གསར་ཚེས་པ་1་སོང་ཙང་ཕལ་ཆེར་སྐུ་མགྲོན་ཕེབས་མཁན་ཡོད་ཀྱི་མ་རེད། ང་རའི་ལོ་གསར་དེ་ལྷོད་ལྷོད་བཏང་གི་ཡིན་ད་ལགས། ཧ་ལོ། ཡ། ཡོང་གི་མ་རེད་བསམ་བྱུང་ང་ནི་ཡང་སླེབས་ཚར་སོང་། ཨོ་ཙི་ལ། ཡ་ཧ་ལོ་རེད་ཤག། ཧ་ལོ། ཧ་ལོ། Good morning. Good morning. ཨོ། ཨ་མ་ལགས། ཨོ། ད་སྐྱབས་སུ་མཆི། སྐྱབས་སུ་མཆི། No, no, no. ད་རེས་ལོ་གསར་ཚེས་པ་1་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར་བ་ད། ཨོ། ཧ་གོ་སོང་། ཧ་གོ་སོང་། བཀྲ་ཤིས་བདེ་ལེགས། ཧ་ལོ། ཁྱེད་རང་ཡང་གངས་རི་མཇལ་ག་ཐད་མཁན་ཡིན་པས། ཨོ་ཁེ་ཨོ་ཁེ། གངས་རི། གངས་རི། Please sit down, please. ཨོ། Thank you, thank you. ཨོ། ཁྲར་ཕྱིན་སོང་བས། ཨ་མ་ལགས། ན་སུ་ན་སུ། པོ་ན་སུ་ན་སུ། ཧུ་ཧུ། My God, my God. ཨ་ཙི། ད་གལ་ཆེ་གི་མ་རེད། དངོས་གནས་འདུག་ལྟ་དུས། དེ་མགོ་ཡག་སའི་ན་གི་ཡོད་འདྲ། ད་ཡང་ལྟོས་ཨ། ངའི་ཐབས་ཤེས་དེ་བེད་སྤྱོད་བཏང་དགོས་ཁེལ་བ། ཧ་ལོ། ལྟོས་དང་། རང་མར་ཉལ། ངལ་གསོ་རྒྱོབ་ཤིག་ཡ། ཕ་ཙི་ཤི་ཤི། ཡ། ལྟོས་དང་། འོ་འདུག་སེ་མར་ཉོལ་ཤིག་ཡ། ཨོ། ན་སུ་ན་སུ། ཨ་ཙི། གལ་ཆེ་གི་མ་རེད། ཨོ། སྡུག་རུས་ཏོག་ཙམ་བྱེད་ཨ། ཨོ། ཨ་ད། ད་དེ་ཁ་མ་ཟེར་གལ་མི་འདུག་དཀོན་མཆོག་མཁྱེན། འོ་ཙི། ད་ག་རྒྱག་ཚད་རེད་ཤག། ཧ་ལོ། ཡ། ཨོ་གི་སི་ཊིན། ཡ། ཨོ་གི་སི་ཊིན། ཡེས། ཨོ་གི་སི་ཊིན། Thank you, thank you. ཡ། འོ་དེ་འཐུང་ཨ། ཨ་མ་ལགས། ཨོ། ན་མ་སོང་། ན་མ་སོང་། ཨོ། ད་ཡ་ད་ཡ། ཨོ་དྲག་སོང་། ཨོ་ཁེ་ཨོ་ཁེ། ཨོ་འགྲིག་ཤག། ཨོ་ཨོ། ཨ་མ་ལགས། ཨོ། ང་རང་མ་ཎི་ཞུ་མི་འདུག། ཨོ་ཞུ་མི་འདུག། ཞུ་ཤག་ཞུ་ཤག། མ་ཎི་ཞུ་འདུག་ཨ། ཡ། མར་སྡོད་དང་། སི་ཐིམ། ཡ། ཨོ། ཏི་སི་སི། ཏི་སི་སི། ཊི་བེ་ཊི་གི་པ། 幼稚。 幼稚。哦。Oh, no, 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 no. ཨ་ཙི་པ་ལ་འདི་འདྲ་ག་རེ་བྱེད་ཡ་ཡོད་རེད། ཁོ་ཁ། གེ་གེ་གཅིག་མ་རེད་བཟོ་ཤི་ལྟོས་ཨ་དེ། ཨེ་ཁྲི་ཅི་ད། ཨེ་ཁྲི། ཨོ། ཞིམ་པོ་འདུག་ཨ། Very good, very good. Tea. Tea. Thank you, thank you. Money. Hello. Shit. མོ་ནི་ག་བྱས་སོང་། ཨ་མ་ལགས། ཨོ། ང་རང་མོ་ནི་ཞུ་མི་འདུག་ཨོ་ཙི། ཞུ་མི་འདུག་ཡིན་ན་ཤེས། མོ་ནི་ཞུ་མི་འདུག་ཟེར་ན་དངུལ་བརླག་ཤག་ཟེར་གོ་མ་རེད་པས། ཨོ་ཙི། ཨ་མ་ལགས། ཨོ། My God, my God. ད་གར་ཆོག་མོ་ནི་ཞུ་མི་འདུག་ཞུ་མི་འདུག་ང་རང་མོ་ནི་ཞུ། ཨོ་ཙི་ལ། ད་ཡིན་ན་དཔེ་བསགས་ཤག་ཟེར་གི་གར་ཆོག་རེད་ཨ། ཙི་ག་པ་རེ་ཟ་བ་ཡིན་ན་པ་ཟ་ཟ་བ་ནི་ཟ་ཨ་ཡོད་ཨ། ཨོ་ཙི་དེ་འདྲའི་ཚ་གི་ཚ་གི་ཚ་ལ་ཨ་ཕྱི་རྒྱལ་མི་དེ་ད་ག་རེད་པོ། ད་བྱུང་ཨ་ཙི། ད་ག་པར་ཅི་ཡོད་ནོ་ཨོ་ཙི། ཐུགས་རྗེ་ཆེ། ག་ཚོད་བ་རེད་མི་ཞིབ་ཞིབ། ཏང་ཏང་ལང་ཏ་ཏི་ཏ་ཏང་ལང་ཏ་ཏི་ཏ། ནུ་ཤུད་ནུ་ཤུད་ནུ་ཤུད། ག་ཚོད་སོང་། ནུ་ཤུད། ཨ་ཙི་ག་ཚོད་སོང་། ན་ན། ཨ་ཙི། ཁྱི་ཕྲུག་རེད་ཞིམ་ཕྲུག་རེད་མགྱོགས་སྟོན་དང་། ཁྱི་ཕྲུག་ཡང་མ་རེད་ཞིམ་ཕྲུག་ཡང་མ་རེད། ཨ་ཙི། བུ་ཁྲིད། ཨོ། ད་རང་ཞོགས་ཀས་སྔ་པོ་ནས་རང་ག་ང་ཡང་བསང་གཏོང་ཞུ་བསང་གཏོང་ཞུ་ཨ་ཙི། དེ་རིང་ཆོག་འདུག་ཨ་ཝེ། ཨ་ཙི་ག་ཚོད་སོང་། ད་ཡིན་ན་ཡག་པོ་བྱུང་ནོར་ཤོད། ན་ན། ག་རེ། དེའི་མིང་ལ་ཞིང་པ་ཕྱུག་པོ་བྱས་ས། ད་ཆི་མོ་དེ། ཨ་ཙི། དེ་གྲོགས་ལ་མ་རེད་པས། བས་འོ་ན། ཨ་ཙི། སྟབས་ཡག་སོང་། ད་བྱས་ན་སྟབས་ཡག་སོང་། བུ་ཁྲིད། ད་བྱས་ན་དངུལ་བསྡད་ཤག་ཌོ་ལར་30000་ལ་མི་དམངས་ཤོག་སྒོར་ག་ཚོད་ཡོད་པ། མི་དམངས་ཤོག་སྒོར་ཨེ། མི་དམངས་ཤོག་སྒོར། 81་8། 82་16། 83་24། ནས་ན་24། ཨོ་ཙི་ལ། 24་བུ་ཁྲིད། དེ། ཏག་ཏག་རེད་ཤག་མགྱོགས་པོ་བྱེད། དེ་ཨོ་ང་མགྱོགས་པོ་དེ་ད། འདི་ད་ལྟ་ང་རང་ཚོའི་ནང་ལ་ཡོང་མཁན་གྱི་ཧ་ལོ་དེ་རེད་ཤག་ག་རེ་ཧ་ལོ་ཡིན་གྱི་མ་རེད་ཝེ། དངོས་གནས་རེད་ཤག་རང་ལྟོས་ད་དེ། ཧ་ལོ་ཏུ་བས་ས་དེ་བཞག་དང་ང་ཧ་ལོ་དངུལ་བརླག་ཤག་འཚོལ་ག་ཕྱིན་སོང་། ཧ་ལོ། དེ། སྟབས་ཡག་ཨ་ཙི། My God. ཨོ་ཧ་ལོ། ཨ་མ་ལགས། ཨོ། ང་རང་མོ་ནི་ཞུ་མི་འདུག་ཨོ་ཞུ་མི་འདུག་ཞུ་ཤག་ཞུ་ཤག་མོ་ནི་ཞུ་འདུག་ཨ། No, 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 no. ཨོ་ཅེ་བས་ཧ་ལོ། ཁོ་རང་། ང་རང་གི་བཟའ་ཟླ། ཨོ་བེལ། བཟའ་ཟླ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Oh my God, my God. ཨོ་ཧ་ལོ། ག་ཅིག་མ་རེད་ངོ་མ་ནི་ཞུ་ཤག་ངོ་། ལོ་ཐེ་མ་སོང་ལོ་ཐེ་མ་སོང་། ཧ་ལོ། དེ། འདི་ང་གཉིད་པར་ད་ཡང་། རེད་རེད་སྤོ་ལོ་གཉིད་ཤག་ཡེ། ཝེ། ཨ་མ། ཙི། ཧ་ལོ། Oh, thank you. Thank you much. Thank you. Thank you. Thank you. Oh. Oh. ཨ་ཙི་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 ཝེ་ཝེ་ཝེ། ཨ་ཙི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 ། ཁོ་རང་ག་ད། Oh, no, no, no. ཨོ་ཙི་ལ། Thank you. Thank you. མོ་ནི། Oh, no, no. གོ་མ་རེད་no. མོ་ནི། Oh, no, no, no. གོ་མ་རེད། ཨོ་པོ་མ། ང་རང་འཛམ་བུ་གླིང་མི་མང་ལ་ཅི་བས་ཨོ་ཁེ། ཟེར་ཁྱབ་བསྒྲགས་ཁྱབ་བསྒྲགས་བྱས་སོང་། ཨོ་ཁེ། དྲན་རྟེན། དྲན་རྟེན་ཨོ་ཁེ། མི་མང་ལྷན་རྒྱས། དེ་རིང་དུས་ཚོད་རྐྱེན་པས་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ཅི་བས་ཨོ་ཁེ། ཟེར་ཁྱབ་བསྒྲགས་ཁྱབ་བསྒྲགས་བྱས་སོང་། ཡ་ཅི་ཡ་ཅི་ཨོ་ཡ་ཅི། Thank you. Thank you. Bye bye. Bye bye. ཞལ་འཛོམས་བྱུང་བ་ནི། རྣམ་པ་ལེགས། སྒོ་དེ་བསྐྱར་ནས་ཅིག་ད་ཞུགས་ཞུགས་ཀྱང་དེར་བ། སྒོ་དེ་བསྐྱར་ནས་ཅིག་